ཤེས་དེ་བྱ། ཨེ་སི། ལ། ཆོས་རྟགས་ཟེར་དགོས། ཨོ་ལ། ལ་ཀེ་ཆི་ཆུ་ཕུ་ཐུ་ཐང་ན་ངེ་ཨ་ལ་ང་ཨེ་ང་ཡ་ངེ་འདི་ད་ལ་ཕུ་ཆུ་ང་ཆུང་ན་ངེ་ཧ་ཨེ་སེ། སེ་སོ་ཞིག་དུ་མ། ཡིན་གཅིག་མིན་འཛུལ་ཡ་དེ་གལ་ཆེན་པོ་ཞིག་རེད། འཛུལ་བའི་ཚོ་ཡོད་པའི་འདི་བྱང་ཆ་ནས་གདོང་ངོར་འཛུལ་བའི་འགྲོ་བ། གཅིག་མིན་གཅིག་པའི་ལུས་ངག་ཡིད་གསུམ་ཚང་མ་རྣམ་ཐར་ནང་འཛུལ་ཐུབ་ན་ཨ་ནི་ཨོ་སྲོལ་རྒྱུན་རིག་གནས་ཀྱི་ངོ་མཚར་ཡིན་ནའི་འདྲ་དེའི་འོད་ཟེར་ཅིག་ཡོད་མ་རེད་པས། དེ་གཟིགས་མོ་བ་ལྷན་རྒྱས་ཚོའི་གི་མདུན་ལ་ཅིག་མར་འཕྲོ་ཐུབ་རོགས་ཅིག་རེད་རེད་ཅིག་དེང་གི་ཨོ་ལོ་རང་གི་འཛུལ་བའི་བཟོ་བྱས་ཐོན་པའི་བཟོ་བྱས་ཡག་པོ་འཛུལ་མ་སོང་ཨ། དཔེ་དེ་རྣམ་ཐར་བཏང་དུས་ཨ་ཙི་ད་རྣམ་ཐར་རྣམ་ཐར་ཟེར་དུས་ཙམ་པ་དཔེ་དེ་ད་སྒྲུང་ཅིག་རེད། ད་དེ་གི་ནང་ལ་བརྩེ་དུང་དགོས་རེད། ཨོ་དེ་གི་ནང་ལ་ང་ནག་ཚོའི་གི་གཞས་མ་གཏམ་གི་རྒྱུ་ཆ་དང་དམངས་ཁྲོད་དང་བོད་ཀྱི་སྐད་ངག་དང་མང་པོ་ཅིག་ཚང་དགོས་ཀྱི་ཡོད་ད། དེང་གི་ཁྱེད་ན། དེང་གི་གི་དེ་དཔེར་ན་ཆ་བཞག་པ་ཡིན་ན། ཧེ་ཟེར་དུས་ཙམ་པ་ནི་དཔེ་དེ་ཨོ་ད་ང་ཧེ་ཟེར་གི་ཡིན་ཨ། ཧེ་ཟེར་དུས་ཙམ་པ་དཔེ་དེ་ནང་སེམས་བསམ་བློ་དེ་འདྲས་ཅིག་བཏང་ཡོད་རེད། སྐབས་དེ་དུས་བུ་མོ་རྣམ་སྲས་ལ་དཀའ་ངལ་དེ་འདྲས་ཅིག་འཕྲད་ཡོད་རེད། ཨོ་བུ་མོ་རྣམ་སྲས་དེ་དུས་ཧེ་མ་བྱས་གོང་ལ་སེམས་ནང་ལ་འཕོ་འགྱུར་མང་པོ་བྱུང་ཡོད་རེད། ཨོ་དེ་དུས་རྣམ་སྲས་སེམས་ནང་ལ། ཧེ་ཡབ་ཡུམ་ངའི་བཀའ་བཀྱོན་མ་གནང་ང་། ཨེ་འདྲས་ཅིག་དཔེ་དེ་སེམས་ནང་ལ། ཀི་ཀི་ཀི་ཀི། ཏྲིས་ཏི་ལི་ཏོ་ས་ཏོ་ཡི་དོ་བའི་རྣམ་ཐར་ས་ལམ་ས་ལམ་ས་དུང་དུང་། ང་ཆེར་མ་ད་ད། དེ་ཀི་ཁྱེད་རང་ཚོས་གུས་པ་ལ་གཟིགས་པ་རེད་བ། ཨ་ནི་གུས་པ་གུས་པ་རྔམ་སྐྲག་རྒྱོ་ལེ་ངེས་ཅི་ད། རྔམ་སྐྲག་རྒྱོ་ལེ་ད་མཇུག་མ་ཡག་པོ་ཡོང་བ་ཞུ་གི་ཡིན་ལ། ད་ད་གི་རྣམ་ཐར་དེ་བཏང་གི་བཏང་གི་ལ་ཐོབ་ཆག་གོ་ཆག་ལུག་གི་ལ་འགྲོ་བའི་རྣམ་པ་དེ་ཕོག་ཡོང་བྱུང་ང་ལ། རེད་རེད། དེ་དངོས་གནས་རེད། དེ་དངོས་གནས་རེད། ཨ་ནི་ལུག་ལུག་ཁོ་ཚོ་བྲལ་སོས་པའི་བཟོ་འདྲ་ཅིག་ལུག་ཁོ་ཚོ་ཁྱི་རྨུག་གི་ཡོད་པའི་ཚོར་སྣང་སོགས། ཨ་ནི་བྱས་ཏེ་ཡག་པོ་བྱུང་མ་སོང་ལ། ད་ཡིན་ནའི་རྒན་ལགས་མ་འོངས་པའི་དུས་ལ་ང་རས་འདི་ཤུགས་རྒྱག་གི་ཡིན་རྒན་ལགས། ད་དངོས་གནས་དེ་ཁོ་རང་གིས་དེ་ཡག་པོ་བཏང་སོང་། ཟེར། སྐྱིད་པོ་ཞེ་པོ་བཏང་སོང་ད་དེ། ད་དེང་སང་དྲ་བའི་ཐོག་ལ་དེ་འདྲའི་ཐད་གཏོང་བྱེད་མཁན་གྱི་མི་མང་པོ་ཡོད་རེད། ཨོ་ད། མང་པོ་ཅིག་གིས་སྲོལ་རྒྱུན་གྱི་རིག་གནས་དང་དེ་འདྲའི་ལ་ཅིག་གི་ལག་པ་འཇུ་མཁན་ཉུང་ཉུང་རེད་བ། ད་ངས་འདི་ཉེ་ཆར་ཕྲུ་གུ་ཞིག་འདུག་བཀྲ་ཤིས་བདེ་ལེགས་ཟེར། ཁོ་སྣུམ་པོ་ཆེན་པོ་ཞིག་འདུག་བ། ཁོས་ངས་དེ་འདྲའི་གི་ག་ད་བར་ཐུག་ཚོ་ཐུག་ཚོ་རེ་བྱེད་ཀྱི་འདུག་མ་གཞི།